ཚ་ཡི་ཚ་ཤོས་དེ་ཡོད། ཚད་པ་ཚ་བ་གི་ས་དེ་ཏི་སུ་ལི་རེད། ཏི་སུ་ལི། ཏི་སུ་ལི། དེ་ནས་དེ་ལ་ཡ་དེ་ནས་ཁོ་ཡོད་རེད། དེ་ག་རེ་ཏི་སུ་ལི་གི་དེ་ནང་ལ་ཡ་དེ་ནས། 他刚才讲到原始除障经里面那个于彼下方炎热地，就在这边尼泊尔的一个地方。就除障经里面那些地名都是有人找到的，他说莲师加持。 ཙང་ཀར་ལ་ཟེར། ཙང་ཀར་ལ། ཙང་ཀར་ལ། ཙང་ཀར་ལ་ཟེར་ནས་རི་མཐོན་པོ་ཅིག་ཡོད། ཨོ་ལགས་སོ། ཏི་སུ་ལི་ལ་ཡོད། ཏི་སུ་ལི། ཙང་ཀར་ལ་ཡི་ལ་ཐོག་ཏུ་དགྲ་ལྷའི་དགེ་བསྙེན་དམ་ལ་བཏགས། 对，就是除障经里面念的都有。 དེ་ནས་ཏི་སུ་ལི་ལ། ཡུལ་ལས་ཚ་ཡི་ཚ་ཤོས་སུ་ལྷ་ཡི་དགེ་བསྙེན་དྲེགས་པ་ཅན་20་རྩ་བཞི་དམ་ལ་བཏགས། དེ་ནས་དགེ་བསྙེན་ཡ་དེ་ནས་གུ་རུ་རིན་པོ་ཆེ་ཡ་ཕེབས་ཏེ་བྱང་འདྲེན་ལ་སྐྱིད་རོང་བྱང་འདྲེན་ལ་ཕེབས་པ། ཨོ། ད་དགེ་སློང་ཞིག་གི་དངོས་གྲུབ། བྱང་འདྲེན་དགེ་སློང་ཞིག་ལ་དངོས་གྲུབ་གནང་ཟེར་ཏེ་དངོས་གྲུབ། ད་ཁོང་ཚོ་བཀའ་དྲིན་ཆེ་ཨ། དེ་ནས་རིམ་པས་རིམ་པས་དེ་ནས་དཔལ་སྤྲུལ་མཚོ་ནས་ཡར་ཕེབས། ཨོ་དེ། དེ་ནས་ཡར་བོད་ལ་ཕེབས། དེ་ནས་བསམ་ཡས་ལ་ཕེབས་རེད་བ། དེ་ནས་བསམ་ཡས་ཀྱི་དེ་ནས་ས་འདུལ་གནང་རེད་བ། དེ་སྔོན་ལ་དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་མཁན་པོ་བོ་དྷི་ས་ཏྭ་འོ་བརྒྱལ་ཆེན་པོ་བྱུང་བ་རེད། བསམ་ཡས་དེ་བཞེངས་མ་ཤེས་པ་རེད། ཉིན་མོ་མི་གིས་རྩིག་པ་ཡག་པོ་བརྩིགས་བཞག་ན་མཚན་མོ་ལྷ་འདྲེ་གིས་བདའ་ནས། རྩིག་པ་ཅི་ཡང་མེད་པ་ཤོར་བ། ལགས་སེ། དེ་ནས་གུ་རུ་རིན་པོ་ཆེ་ཕེབས་ནས་དེ་ནས་ད་ལྟ་བྱང་ཡ་ལྷ་བསང་དེ་མཛད། དེ་ནས་ལྷ་སྲིན་གདུག་པ་ཅན་སྲུང་མ་ཐམས་ཅད་དམ་ལ་བཏགས། ཨོ་དེ། དེ་ནས་ཁོང་ཚོ་གི་རྒྱུད་ལ་དེ་ནས་གུ་རུ་རིན་པོ་ཆེ་བྱིན་རླབས་གནང་ནས་དེ་ནས་ཚང་མ་ཐམས་ཅད་དཀར་ཕྱོགས་ཀྱི་ལྷ་ལ་གྱུར། ལགས་སོ། ཨོ་དེ་འདྲ་བྱས། དེ་ཉིན་མོ་མིའི་རྩིག་པ་ལས་ཀྱང་མཚན་མོ་ལྷ་འདྲེ་གི་རྩིག་པ་དེ་ཡག་ག་བརྩིགས། མང་ང་བརྩིགས་ཡ། མང་ང་བརྩིགས། དེ་བསམ་ཡས་མ་བཞེངས་ལྷུན་གྱིས་གྲུབ། རྒྱལ་པོའི་དགོངས་པ་མཐར་ཕྱིན་མཛད་ཟེར། ད་དེ་ནས་ལགས་སོ། དེ་བོད་ལ་ད་བསྟན་པ་ཉི་མ་ཤར་བ་འདྲ་བོ་དེ་དེ་ནས་བྱུང་བ་རེད། ལགས་སོ། ཨོ། བྱས་ཙང་འདི་བར་ཆད་ལང་སེ་ལང་ལ་གང་ག་འདི་གུ་རུ་རིན་པོ་ཆེ་གི་རྒྱ་གར་རེད། བོད་ཀྱི་རེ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 ་ས་ཆ་ཅིག་རེད་རེད། ཨོ། ད་འདི་ལ་འདི་འདྲ་གནང་རེད། འདི་ལ་འདི་འདྲ་གནང་རེད། འདི་ལ་འདི་འདྲ་གནང་རེད། འདི་ལ་འདི་འདྲ་གནང་རེད་ཟེར། I like it. Very nice, your coffee. 刚才人们这就是说，整个除障经就是讲到莲师从印度到西藏的整个度化过程，所以你们念的每一个地方都是他从这个地方都能找到地方，所以后面就是那个在桑耶寺那个圆满藏王心所愿这些，都一个一个的，都是按照那个顺序来的。包括刚才说到的，他刚才讲到这些地方，都是第一站在哪里，第二站在哪里，全部都有。就整个除障经是莲师的这个整个从印，对，他不是先开始是从莲花中出来嘛，然后那个什么至虚空啊那些在印度，然后到尼泊尔，然后到西藏。除障经是这样的。 下次你要带我们按照除障经的这个，咱们走一次吧。 哇，那很多了。 ད་ཏི་སུ་ལི་ནས་ཡར་དེ་ནས་དེ་ལང་ཀ་དེ་དེ་ནས་ཏི་སུ་ལི་ནས་ཡར། ཏི་སུ་ལི། དེ་ནས་སྐྱིད་རོང་ཐུག་དེ་དཔེ་གནས་རྩ་ཆེན་པོ། གནས་རྩ་ཆེན་པོ་རེད། ག་རེ་བྱས་ནས་གནས་རྩ་ཆེན་པོ་རེད་ཟེར་ན། གུ་རུ་རིན་པོ་ཆེ་དེ་ནས་ཡར་ཕེབས་པ་རེད། ཨོ་གུ་རུ་རིན་པོ་ཆེ་གི། རྗེ་བཙུན་མི་ལ་གི། མི་ལ། བླ་མ་མར་པ་ལོ་ཙཱ་དེ་ནས་ཡར་ཕེབས་པ་རེད། ཨོ་ལང་ཀ་དེ། དེ་ནས་དེ་ག་ནང་བཞིན་གྱི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་ནས་ཕེབས་པ་རེད། ཡར་མར་ཕེབས་པ་རེད། ཨོ་དེ་མིང་ན་རེ་རྩ་ལས་རེད་པས། ས་ཆ་མིང་དེ། ཁྱེད་རང་ཚོ་སྐྱིད་རོང་ནས་གནམ་གྲུ་ནང་ལ་ཡོང་བ་རེད། མོ་ཊ་ནང་ཡོང་བ་རེད། ང་ཚོ་མོ་ཊ། མོ་ཊ་ནང་ཡོང་རེད་བ། ལྷ་ས་གི་མོ་ཊ། སྐྱིད་རོང་ནས་ཚུར་ཡོང་བ་རེད་བ། དེ་དེ་དེ། ཁྱེད་རང་ཚོ་གུ་རུ་རིན་པོ་ཆེ་ཕེབས་ས་ལང་ཀ་ལ་ཁྱེད་རང་ཚོ་ཡོང་བ་རེད། ཨོ། མར་པ་ལོ་ཙཱ་ཕེབས་ས་གི་ལང་ཀ་ལ་ཁྱེད་རང་ཚོ་ཡོང་བ་རེད། 他是说我们那个这条， ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕེབས་ས་གི་ལང་ཀ་ལ། 就是我们，他问我们去吉隆是坐飞机还是去坐汽车，我们说我们坐车。他说这条路就是莲师走过的，也是那个阿底峡，对，就是他走过的这条路。他这条路很重要，就进藏的嘛。对， 我们也走了， 所以 མོ་ཊ། 山也爬了，吓死了。 མོ་ཊ་དེ་རེད། ད་འདི་རྒྱ་གར་གྱི་བླ་མ་དེ་ཚོ་མང་པོ་དེ་ནས་ཡར་ཕེབས། 就是印度的祖师来西藏都是走这条路进的藏。 བོད་ཀྱི་ལོ་ཙཱ་བ་མང་པོ་དེ་ནས་ཡར་མར་ཕེབས་རེད། 还有那些翻译的译师都是走这条路进的。 ད་གནས་ཟེར་གི་ནི་ད་ཧ་གོ་ན་དེ་ནི་དད་པ་སྐྱེ་གི་རེད་བ། ཧ་མ་གོ་ན་ཁྱེད་རང་ཚོ་གང་ཡོད། 他说你们懂的话呢，才会产生信心，要不然的话你们不知道这些典故。 懂了， 知道了。 懂懂懂。 ད་ཁྱེད་རང་ཚོ་ཞལ་ལག་ཕྱི་པོ་ཆགས་སོང་། ཞལ་ལག་བཞེས་ཡ་མ་རེད་བ། ཁོ་ཚོ་ཕ་ཁྱེད་མེད། ང་ཚོ་དེ་མགྲོན་ཁང་དེ་ཡོད། ཡོད་རེད། མགྲོན་ཁང་ཡོད་རེད། ཞལ་ལག་མགྲོན་ཁང་ལ་མེད་ན་དེ་ལ་བཟོ་ན་འགྲིག། 那是，他说你们吃饭没有？我说我们宾馆。他说你要没吃饭，可以在这儿吃。 这个 delicious。 Delicious. 非常好吃。 OK。 Yummy. ང་ལོ་རེ་ལ་ཚོགས་འབུམ་གཅིག་བཏང་གི་ཡོད། ད་དེ་ང་ཚོ་ཏིར་སོ་ལི་ནས་ཡར་འགྲོ་ནས་ད། དེ་སྐྱིད་རོང་འགྲོ་ས་ལམ་ཁ་ཡོད་ར། སྐྱིད་རོང་ས་མཚམས་ཡོད་ར་བ། ཨོ་ལགས་སོ། ཨོ་དེ་བར་དུ་ང་ཚོ་སྤོ་བོ་གི་ཆོས་ལུགས་གཅིག་པ་རེད། ཨོ་ལགས་སོ། དེ་ལོ་རེ་རེ་ཚོགས་འབུམ་རེ་བཏང་། ཚོགས་འབུམ། ཚོགས་པ་ཆེན་པོ་རེད་ཚོགས། ཚོགས་པ་ཆེན་པོ། དེ་ནས་དེ་ག་རེ་ང་རང་གིས་ག་རེ་བསམ་གི་འདུག་ད་དེ་གནས་རྩ་ཆེན་པོ་རེད་བསམ་གི། གནས་རྩ་ཆེན་པོ། ཨོ་གནས་རྩ་ཆེན་པོ་རེད། ད་རྒྱ་བོད་ཀྱི་མཁས་གྲུབ་མང་པོ་འདི་ལམ་ཁ་འདི་ལ་ཕེབས་ར། ཨོ་རེད། ཏི་ཤུ་ལི་ཟེར་འདི་ས་ཆ་རེད། ཏི་ཤུ་ལི་ཟེར་མཁན་འདི་ད་རྒྱལ་ས་འདྲ་བོ་ཅིག་ཡོད། ཨ་ལས་ཡུལ་བཙུན་ལ་རང་རེད་བ། མ་རེད། འདི་ཕར་ཚུར་ར། ང་ཚོ་དེ་ནས་འགྲོ་གི་ན་མོ་ཊ་ནང་ལ་ཆུ་ཚོད་3་ལ་སླེབས་ཀྱི་རེད། ཨོ་ལགས་སོ་ལགས་སོ། ད་དེ་ནས་ཡར་སྐྱིད་རོང་འགྲོ་གི་རེད། སྐྱིད་རོང་ཨོ་རེད། ཁོ་ཚོ་ཁྱེད་རྣམ་པ་དེ་ནས་ཕེབས་རེད་བ། དེ་རེད་རེད། སྐྱིད་རོང་གི། 50年代的。 རིན་པོ་ཆེ་དགུང་ལོ་ག་ཚོད་ཡོད་རེད། ན་ནིང་ང་ཚོ་སྐྱིད་རོང་སྐྱིད་རོང་གི། སྐྱིད་རོང་དང་ནེ་པ་ལི་ས་མཚམས་འདུག་བ། ས་མཚམས་ཡོད་རེད། དེ་གི་ཐོག་དེ་ལ་ཡང་གུ་རུ་རིན་པོ་ཆེ་གི་ཞབས་རྗེས་ཅིག་ཡོད་རེད། 哦，在吉隆口岸的时候，那边有一个山，那个就分界线，那个山上有莲师的脚印。他说的那边有一个，他经常走那条路，他每次走的时候，他就感念那些印度，他就想着说，这些都是祖师大德们走过的路。 对呀。 ན་ནིང་ང་ཚོ་ཚོགས་པ་ཆེན་པོ་དེ་དེ་ལ་ཚོགས། ད་ལོ་ནཱ་ག་ཐ་ལི་ཟེར་དེ་ལ་ཚོགས། ཡང་རི་ཕར་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི། ཨ་ཏི་ཤ། དེ་ནས་གནས་ཅིག་ཡོད། ཨོ་ཡོད། ཨ་ཏི་ཤ། བྲག་འདི་འདྲ་བོ་ཡོད་རེད། རྡོ་འདི་འདྲ་བོ་ཡོད་རེད། དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ཁོང་མཛུ་གུ་གིས་བྲིས་བཞག་པ་ཡོད། 那上面有阿底峡手写的那个唵嘛呢叭咪吽，所以那个路上有很多的圣迹。 ད་ལོ་ང་ཚོ་ཚོགས་པ་དེ་ལ་ཚོགས། 他们就他要去朝拜。 ཟླ་བ་10པ་གི་ཚེས་པ་10དེ། ཚོགས་པ་དེ་ལ། 藏历10月份他就要去走那条路。 啊，藏历10月，现在是几月啊？ 这过了，过了。 过去。 那是刚回来吗？是吗？所以他前两天。 他经常去，他就那个路上有很多的那些圣迹，很多圣迹。 上者太不容易了。 不吃了，吃这我已经吃了四块了。 太好吃了，好吃了。你看这些人就能吃了。 一点不见外。 气氛组特浓。 སྐྱིད་རོང་ཕྱོགས་ལ་གནས་མང་པོ་ཡོད་རེད། 吉隆。他说吉隆有很多的圣地，对，非常重要，非常重要，非常重要。 ད་རྗེ་བཙུན་རེད་མདའ་བ། རེད་མདའ་བ། དེ་ན་ཞུ་བ་རེད། ཨོ། བྲག་དཀར་རྟ་སོ་འདི་འདུག་ཨ། འདི་ལ་རི་གཅིག་འདུག་ཨ། དེ་རེད་མདའ་བའི་དགོན་པ་འདི་ན་བཞག་རེད། 哦，就在那个达苏贡吧。哎，你们要听，要不然这样不礼貌。仁波切在跟你们讲呢，你们不要说话。他说那个达苏贡吧对面有一个仁达瓦，仁达瓦是宗喀巴大师的上师，有个他的寺院，有他的寺院。 གནས་མང་པོ་ཡོད་རེད། 擦干。 ཨེ་ཤུགས་ཆེན་པོ་དེ་ནས་བྱེད་ཀྱི་མ་རེད། 啊，不是很用力， 轻轻擦干， 比较轻轻的， 轻轻擦干。 དེ་ནས་དེ་ལ་ཡང་རས་དཀར་པོ་བཏིང་། དེ་ནས་ཇོ་བོ་དེ་འདྲའི་དེ་ནས། 对对对。哦，ཁོ་རང་བྱས་ན་ཁོ་རང་གི་ཕྱི་རོལ་པ་གི་ལྷ་རེད་པ། མ་རེད་མ་རེད། ཁོ་རང་བོ་དྷི་སི་རང་། བོ་དྷི་སི་རང་། ད་ང་ཆ་ས་རེད། ཁོ་ཉི་གདུགས་ཀྱི་དཀར་པོ་ཅིག་ཕུབ་རེད། 它上面撑一把伞，让它晒着了，这样让它洗。 还放倒了洗。 放倒了洗。 真棒。 ཉི་མ་དེ་ཚ་བོ་ཕོག་ན་གས་ཀྱི་རེད་པ། 他怕晒了以后会裂。 裂，对。 但我感觉他们有点像澡堂子的那种，对佛菩萨。 རེད་ཅིག་དེ་ནས་དེ་ཚེ་སྐམ། དེ་ནས་ཡང་རས་དཀར་པོ་གཙང་མ་གི་དེ་ནས་ཅིག་ 就擦。 怎么折腾都行。 ལོ་རེ་རེ་དེ་གི། ལོ་རེ་རེ་ཅིག་ 每年都要洗。 每年都有。 ལོ་གཅིག་ནང་ཐེངས་མ་ ཐེངས་མ་གཅིག་ཡིན་ས་རེད། ཐེངས་མ་གཅིག་一年洗一次。 就是浴佛吧，他们所谓的。